པོ་ཡིན་པས། ཡིན། བདེ་པོ་ཡིན། ང་བདེ་པོ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ནས་དེ་རིང་ང་ཚོས་ཏོག་ཙམ་སྦྱོང་བརྡར་བྱེད་ཀྱི་ཡིན། དེ་རིང་ང་ཚོས་པྲེག་ཊིས་བྱེད་ཀྱི་ཡིན། ཧ་གོ་སོང་ང་། སྐད་ཆ་བཤད་ཡ་པྲེག་ཊིས་བྱེད་ཀྱི་ཡིན། སྐད་ཆ་བཤད་ཡ། རེད་བ། ད་ག་རེ་པྲེག་ཊིས་བྱེད་ཀྱི་ཡིན། འདས་པ། མ་འོངས་པ། ད་ལྟ་བ་པྲེག་ཊིས་བྱེད་ཀྱི་ཡིན། ཧ་གོ་སོང་ང་། སྐད་ཆ་བྱེད་ཀྱི་ཡིན། Okay. Like this. Okay. So first དང་པོ་ང་ཚོས་པ་ཡིན། པ་རེད། སོང་། འདས་པ་རེད་བ། འདས་པ། འདས་པ། Okay. So I will say two sentence using དེ་ནས། One is པ་ཡིན། One is སོང་here. ཧ་གོ་སོང་ང་། So we will go turn by turn, try to say it whatever you wanna say. ཧ་གོ་སོང་ང་། དཔེར་ན། ཁ་སང་ངས་དགོན་པ་ལ་ཕྱིན་པ་ཡིན། ཁ་སང་ངས་དགོན་པ་ལ་ཕྱིན་པ་ཡིན། དེ་ནས་ངས་ནང་ལ་ཕྱིན་པ་ཡིན། As a first person རེད་བ། ཁ་སང་ངས་དགོན་པ་ལ་ཕྱིན་པ་ཡིན། དེ་ནས་ངས་ནང་ལ་or ཁང་པ་ལ་ཕྱིན་པ་ཡིན། Like this. རེད་བ། Now for third person, if I witness it myself in the past. རེད་བ། ཁ་སང་ངའི་གྲོགས་པོས་ཆང་འཐུང་སོང་། ཁ་སང་ངའི་གྲོགས་པོས་ཆང་འཐུང་སོང་། རེད་བ། དེ་ནས་ཁོང་གིས་གཞས་བཏང་སོང་། ཨ་ལ་ལ་ལ། རེད་བ། ཁ་སང་ངའི་གྲོགས་པོས་ཆང་འཐུང་སོང་། དེ་ནས་ after that གཞས་བཏང་སོང་། Like this. ཧ་གོ་སོང་ང་། Okay. So let's practice past tense འདས་པ། ཧ་གོ་སོང་ང་། One by one. Okay. ལགས་སོ། ཡ་ཡིན་ད། དབང་ཆུང་ཆུང་ལགས་ཡིན་ད། དབང་ཆུང་ཆུང་ལགས། Try ཡིན་ད། So ཁ་སང་ངས་སློབ་གྲྭ་ཆེན་མོ་ལ་ཕྱིན་པ་ཡིན། དེ་ནས་ཆང་འཐུང་སོང་། འཐུང་པ་ཡིན། འཐུང་པ་ཡིན། ཆང་འཐུང་པ་ཡིན། That's it. དཔེ་ཡག་པོ། Very good. ཁ་སང་ངས་སློབ་གྲྭ་ཆེན་མོ་ལ་ཕྱིན་པ་ཡིན། དེ་ནས་ངས་ཆང་འཐུང་པ་ཡིན། དཔེ་ཡག་པོ། Now say something about third person that you witness. ཁོང་གིས་ཟ་ཁང་ལ་ཕྱིན་པ་རེད། ཕྱིན་སོང་། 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 དེ་ནས་སློབ་གྲྭ་ལ་ཕྱིན་སོང་། That's it. ཁོང་གིས་ཟ་ཁང་ལ་ཕྱིན་སོང་། དེ་ནས་སློབ་གྲྭ་ལ་ཕྱིན་སོང་། དེ་ནས་སྐུལ་ལ་ཕྱིན་སོང་། དཔེ་ཡག་པོ། That's it. So you have to use this སོང་in the past tense if you witness it. ཧ་གོ་སོང་ང་། དབང་ཆུང་ཆུང་ལགས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ། དཔེ་ཡག་པོ། ལགས་སོ། དེ་ནས་ཡ་ཉི་མ་ལགས་ཡིན་ད། ཉི་མ་ལགས། ཉི་མ་ལགས། Two sentence, two different sentence ཡིན་ད། ཚིག་གྲུབ་གཉིས། ལགས་སོ། ཁ་སང་ངས་མེ་སྤར་པ་ཡིན། མེ་སྤར་པ་ཡིན། མེ་སྤར་པ་ཡིན། དེ་ནས་ངས་ཤ་བསགས་པ་ཡིན། That's it. ཁ་སང་ངས་མེ་སྤར་པ་ཡིན། དེ་ནས་ངས་ཤ་བསགས་པ་ཡིན། དཔེ་ཡག་པོ། དཔེ་ཡག་པོ། Very good. ཨ་ནི། ཁ་སང་ཁོང་གིས་ཁྲོམ་ལ་ཕྱིན་སོང་། ཁ་སང་ཁོང་གིས་ཁྲོམ་ལ་ཕྱིན་སོང་། དེ་ནས་ཁོང་གིས་ཞྭ་མོ་ཉོས་སོང་། That's it. དེ་ནས་ཁོང་གིས་ཞྭ་མོ་ cap ཉོས་སོང་། ཞྭ་མོ་ཉོས་སོང་། དཔེ་ཡག་པོ། དཔེ་ཡག་པོ། ཐུགས་རྗེ་ཆེ། ཉི་མ་ལགས་ཚིག་གྲུབ་དཔེ་ཡག་པོ་གསུངས་སོང་། ལགས་སོ། ཐུགས་རྗེ་ཆེ། དེ་ནས་ཡ་ཐ་ར་ལགས་ཡིན་ད། ཐ་ར་ལགས། ཡ། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ཁ་སང་གི་དགོན་པ་ཕྱིན་པ་ཡིན། དགོན་པ་ལ། དགོན་པ་ལ། ཡ། དགོན་པ་ལ་ཕྱིན་པ་ཡིན། དེ་ནས་མཆོད་རྟེན་ལ་སྐོར་ལ་བརྒྱབ་པ་ཡིན། That's it. ཁ་སང་ངས་དགོན་པ་ལ་ཕྱིན་པ་ཡིན། དེ་ནས་མཆོད་རྟེན་ལ་སྐོར་ར་བརྒྱབ་པ་ཡིན། དཔེ་ཡག་པོ། That's it. ཐ་ར་ལགས། Okay. Now third person. That you witness. Yeah. ཁ་སང་ངས། ངས་མ་རེད། ཁོང་གིས་རེད་པ། ཨ་ལས། ཧ། ཡ། ཁ་སང་ངས་ཁོང་གིས། ངས་ཁོང་གིས་མ་རེད། ཁ་སང་ཁོང་གིས་རེད། ཨོ་ངས། Yes, third person. Okay. ཁ་སང་ཁོང་གིས། ཁ་སང་ཁོང་གིས། པི་ས་ཟ་གི་འདུག་དེ་ནས། མ་རེད་མ་རེད། ཟ་སོང་། Past tense རེད་པ། Past tense. ཟ་སོང་རེད་པ། Okay. པི་ས་ཟ་སོང་། Yeah. པི་ས། You said past tense or you said འདུག? You said འདུག, no? Something that you witnessed? That's in the present tense. Right now, past tense. Something that you witnessed in the past. Okay, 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 okay. Okay. ཁ་སང་ཁོང་གིས་པི་ས་ཟ་སོང་། དེ་ནས་ལྟད་མོ། ལྟད་མོ་ལྟ་ཟ་སོང་། ལྟད་མོ་ལྟ་སོང་། That's it. Very good. ཁ་སང་ཁོང་གིས་པི་ཛ་ཟ་སོང་། དེ་ནས་ལྟད་མོ་ལྟ་སོང་། དཔེ་ཡག་པོ། That's it. Good try. ཧ་གོ་སོང་ང་ཐ་ར་ལགས། Okay. ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ལགས་སོ། དེ་ནས་ཨན་ཁ་ལེར་ལགས་ཡིན་ད། ཡ། ཨན་ཁ་ལེར་ལགས་ཊ་རའི་བྱེད་དང་། Yeah. Hello. Okay. ཁ་སང་ངའི་གྲོགས་པོ་ལ་ཆུ་རྒྱུག་བརྒྱབ་པ་ཡིན། དེ་ནས་ང་ཚོས་ཀོ་ཧྥི་འཐུང་པ་ཡིན། That's it. ཁ་སང་ང་དང་གྲོགས་པོས་ཆུ་རྐྱལ་བརྒྱབ་པ་ཡིན། དེ་ནས་ང་ཚོས་ཀོ་ཧྥི་འཐུང་པ་ཡིན། Perfect sentence. དཔེ་ཡག་པོ། ཡག་པོ་ལབ་སོང་། དེ་ནས་ཡང་ something you witnessed in the past. ཨོ་ད་གསུངས་དང་། ཁ་སང་ཁོང་གིས་འཆམ་འཆམ་འགྲོ་སོང་། དེ་ནས་གླིང་ག་གཏོང་སོང་། That's it. ཁ་སང་ཁོང་གིས་འཆམ་འཆམ་འགྲོ་སོང་། དེ་ནས་གླིང་ག་གཏོང་སོང་། དཔེ་ཡག་པོ། Very good. Please practice like this. ཧ་གོ་སོང་ང་། Something you witnessed yesterday. རེད་པ། དཔེ་ཡག་པོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ཡང་ཨེ་པོ་ལི་ན་ལགས་ཡིན་ད། ཨེ་པོ་ལི་ན་ལགས་ཊ་རའི་བྱེད་དང་། ངས་ཁ་ལག་བཟས་པ་ཡིན། དེ་ནས་ངས་ཁ་ལག་བཟས་པ་ཡིན། དེ་ནས། Sorry. ངས་ཉིན་གུང་ཁ་ལག་བཟས་པ་ཡིན། དེ་ནས་ངས་ཁྲོམ་ལ་ཕྱིན་པ་ཡིན། That's it. ངས་ཉིན་གུང་ཁ་ལག་བཟས་པ་ཡིན། དེ་ནས་ངས་ཁྲོམ་ལ་ཕྱིན་པ་ཡིན། དཔེ་ཡག་པོ། ལགས་སོ། ཨ་ནི། ཁ་སང་ངའི་གྲོགས་མོ་ལྡི་ལི་ལ་ཕྱིན་པ་རེད། དེ་ནས་ ཕྱིན་སོང་། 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 དེ་ནས་གནམ་གྲུ་ཡིས་བལ་ཡུལ་ལ་ཕྱིན་སོང་། དེ་ནས་གནམ་གྲུའི་ནང་བལ་ཡུལ་ལ་ཕྱིན་སོང་། གནམ་གྲུའི་ནང་བལ་ཡུལ་ལ་ཕྱིན་སོང་། གནམ་གྲུའི་ནང་བལ་ཡུལ་ལ་ཕྱིན་སོང་། Very good sentence. དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ལི་ན་ལགས། ཐུགས་རྗེ་ཆེ། སོང་། Or པ་རེད། You can also say this. But སོང་, I'm talking about something you witnessed. ཧ་གོ་སོང་ང་། ལགས་སོ། ཐུགས་རྗེ་ཆེ། དེ་ནས་ཡ་ཡན་ཧུང་ལགས་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་སང་ངའི་ནང་ལ་ཡར་ལངས་པ་ཡིན། དེ་ནས་ངའི་སོ་འཁྲུས་པ་ཡིན། That's it. ཁ་སང་ངས་ཡར་ལངས་པ་ཡིན། དེ་ནས་སོ་འཁྲུས་པ་ཡིན། Very good. ལགས་སོ། ཁ་སང་ཁོང་གིས་རྩེད་ཐང་ལ་ཕྱིན་སོང་། དེ་ནས་ཁོང་གིས་སྤོ་ལོ་རྩེད་སོང་། That's it. དཔེ་ཡག་ཁ་སང་ཁོང་གིས་རྩེད་ཐང་ལ་ཕྱིན་སོང་། དེ་ནས་སྤོ་ལོ་རྩེད་སོང་། དཔེ་ཡག་པོ། ལགས་སོ། ཐུགས་རྗེ་ཆེ་ཡན་ཧུང་ལགས། དེ་ནས་ཡ་དབང་མོ་ལགས་ཡིན་ད། ཊྲའི་བྱེད་དང་། ཁ་སང་ངས་རྩེད་མོ་རྩེས་པ་ཡིན། དེ་ནས་ང་དང་གྲོགས་མོ་མཉམ་དུ་ཁྲོམ་ལ་ཕྱིན་པ་ཡིན། དཔེ་ཡག་པོ། ཁ་སང་ངས་རྩེད་མོ་རྩེས་པ་ཡིན། དེ་ནས་ང་དང་གྲོགས་མོ་མཉམ་དུ་ཁྲོམ་ལ་ཕྱིན་པ་ཡིན། དཔེ་ཡག་པོ་གསུངས་སོང་། ཁ་སང་ངའི་གྲོགས་པོས་སློབ་གྲྭ་ལ་ལས་ཀ་བྱས་སོང་། དེ་ནས་ཁོང་གིས་དགོན་པ་ལ་སྐོར་བ་བརྒྱབ་སོང་། དཔེ་ཡག་ཐུགས་རྗེ་ཆེ་དབང་མོ་ལགས། ཚིག་དཔེ་ཡག་པོ་གསུངས་སོང་། དེ་ནས་ཡ་ན་ལགས་ཡིན་ད། ཊྲའི་བྱེད་རོགས་གནང་། ཡ་ན་ལགས་ཊྲའི་བྱེད་ཀྱི་ཡིན་པས། ཁ་སང་། ཁ་སང་ངས་དེབ་ཀློག་པ་ཡིན། ལགས་སོ། དེ་ནས་ངས་ཁ་ལག་ཟས་པ་ཡིན། ཟས་སོང་། ཟས་པ་ཡིན། ཟས་པ་ཡིན། ཟས་སོང་མ་རེད་བ། ཟས་པ་ཡིན། དཔེ་ཡག་ཁ་སང་ངས་དེབ་ཀློག་པ་ཡིན། དེ་ནས་ངས་ཁ་ལག་ཟས་པ་ཡིན། ལགས་སོ། དེ་ནས་ཡ་རྒན་ལགས། དེ་འདྲས་ཅིག་ཡིན། ཁ་སང་ངས་ལས་རོགས་ནང་ལ་རོགས་པ་བྱས་པ་ཡིན། རོགས་པ་བྱས་སོང་། རོགས་པ་བྱས་སོང་། ཨོ་ཁེ། རོགས་པ་བྱས་སོང་། དེ་ནས་ང་ཚོ་ཕྱི་ལོགས་ལ་ཕྱིན་སོང་། དེ་ནས་ང་ཚོས་ལབ་ན་ནི་ཕྱི་ལོགས་ལ་ཕྱིན་པ་ཡིན་ལབ་དགོས་རེད། དེ་ནས་ཁོང་གིས་ཕྱི་ལོགས་ལ་ཕྱིན་སོང་ལབ་ན་འགྲིག་གི་རེད། ང་ཚོས་ལབ་ན་ཕྱིན་པ་ཡིན་ལབ་དགོས་རེད་བ། དེའི་གནས་སྟངས་ལ། དེ་འདྲ་རེད། དཔེ་ཡག་པོ་གསུངས་སོང་། ལགས་སོ། ཐུགས་རྗེ་ཆེ། ཡ་ན་ལགས་དཔེ་ཡག་པོ་གསུངས་སོང་། སོང་ལབ་ཡ་དེ། Past tense ལ་ཝིཊ་ནེས་བྱས་ཡིན་ན་དེ་འདྲ་ལབ་དགོས་རེད། རེད་བ། ལགས་སོ། དཔེ་ཡག་པོ་གསུངས་སོང་། དེ་ནས་ཡ། མའི་ལགས་ཡིན་ད། མའི་ལགས། མའི་ལགས་ཊྲའི་བྱེད་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་སང་ངས་དགོན་པ་ནང་ལ་དཔེ་ཆ་ཀློག་པ་ཡིན། དེ་ནས་སྒོམ་བརྒྱབ་པ་ཡིན། དཔེ་ཡག་པོ། ཨ་ནི། ཁ་སང་ཁོང་གིས་ཤིང་ནགས་ལ་འཆམ་འཆམ་འགྲོ་སོང་། དེ་ནས་གཞས་འཁྲབ་ཀྱི་སོང་། གཞས་འཁྲབ་སོང་། འཁྲབ་ཀྱི་སོང་མ་རེད། འཁྲབ་སོང་། ཨོ། ཨོ་ཁེ་ཨོ་ཁེ། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། མའི་ལགས་ཐུགས་རྗེ་ཆེ། དེ་ནས་མེག་གྷི་རེ་གར་ལགས་ཡིན་ད། ཡ། ཊྲའི་བྱེད་དང་། མེག་གྷི་རེ་གར་ལགས་ཊྲའི་བྱེད་རོགས་གནང་། ཁ་སང་ངས་དགོན་པ་ལ་ཕྱིན་པ་ཡིན། དེ་ནས་ཕྱིན་པ་ཡིན། ཁ་སང་ངས་དགོན་པ་ལ་ཕྱིན་པ་ཡིན། དེ་ནས་ངས་ནང་ལ་ཕྱིན་པ་ཡིན། Can you say something from your own now? ཁ་སང་ངས་ པ་ཡིན། Sorry, McGregor ལགས་ཡག་པོ་གོ་གི་མི་འདུག We cannot hear you very, no, well. Okay, never mind. ལགས་སོ་ལགས་སོ། I assume you said it right. དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ལགས་སོ། དཔེ་ཡག་པོ་གསུངས་སོང་། We did well. དཔེ་ཡག་པོ། ཧ་གོ་སོང་ང་། དེ། ཁ་སང་ངས་དགོན་པ་ལ་ཕྱིན་པ་ཡིན། ཁ་སང་ཁོང་གིས་དེབ་ཀློག་སོང་། If you witness. ད་པ་རེད། General. རེད་པ། ཁ་སང་ཨན་ཁ་ལེར་གྱིས་ཁ་ལག་ཟ་བ་རེད། General རེད་པ། རེད་པ། ཨོ་ཡ། ཁ་སང་ཨན་ཁ་ལེར་གྱིས་ལས་ཀ་བྱས་པ་རེད། དེ་འདྲ་པོ། ཧ་གོ་སོང་ང་། དེ་ནས་ནེ་གེ་ཊིབ་ད་ག་རང་རེད། ཁ་སང་ངས་པི་ཛ་ཟ་བ་མིན། ཁ་སང་ངས་པ་སི་ཐ་ཟ་བ་ཡིན། རེད་པ། ངའི་གྲོགས་པོས་གཞས་བཏང་མ་སོང་། ངའི་གྲོགས་པོས་གཞས་འཁྲབ་སོང་། རེད་པ། གཞས་བཏང་མ་སོང་། གཞས་འཁྲབ་སོང་། འདི་འདྲ་པོ། ཝིཊ་ནེས་བྱས་པ་ཡིན་ན། རེད་པ། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོས་ད་ལྟ་བ་ཊ་རའི་བྱེད་ཀྱི་ཡིན། རེད་པ། Situation like. ད་ལྟ་ངས་ལྟད་མོ་ལྟ་གི་ཡོད། ཨོ། ངའི་ཞི་མིས་རྩེད་མོ་རྩེ་གི་འདུག Like this. ད་ལྟ་ངས་ལྟད་མོ་ལྟ་གི་ཡོད། ཨོ། ངའི་ཞི་མིས་རྩེད་མོ་རྩེ་ཡི་འདུག་རེད་པ། དཔེ་ཡག་རྩེད་མོ་རྩེ། Play རེད་པ། ད་ཞི་མི with the ས། འདི་བྱེད་སྒྲ་རེད་པ། བྱེད་སྒྲ། Action doer particle. ཧ་གོ་སོང་ང་། ཨོ། ངའི་ཞི་མིས་རྩེད་མོ་རྩེ་ཡི་འདུག If you notice in the present tense. རེད་པ། ཧ་གོ་སོང་ང་། That one was past tense. སོང་། Present tense གི་འདུག་རེད་པ། Like this. Okay. ལགས་སོ། ཡ། ད་ཊ་རའི་ཡིན་ད། ཨན་ཁ་ལེར་ལ་ཊ་རའི་བྱེད་དང་། ཡ། ཚིག་གྲུབ་གཉིས། གི་ཡོད་དང་གི་འདུག་མིའུ་ཊི་རེད་འདུག་ཨན་ཁ་ལེར་ལ། Okay, sorry. ད་ལྟ་ངས་ཆུ་འཐུང་གི་འདུག་གི་ཡོད་རེད། གི་ཡོད། ད་ལྟ་ངས་ཆུ་འཐུང་། Sorry, གི་ཡོད། Yeah, sorry, གི་ཡོད། ད་ལྟ་ངས་ཆུ་འཐུང་གི་ཡོད། And then དེ་ནས, did you want to say? You don't have to say དེ་ནས. After that, oh, you don't say after that. You don't have a surprise like this. Just two different sentences. Sorry. Oh, sorry, I haven't thought about this. Oh, ཁ་ལག་ཟ་གི་འདུག་That's it. ཁ་ལག་ཟ་གི་འདུག Like this. ཁོང་གིས་ཁ་ལག་ཟ་གི་འདུག Like this. ཁོང་གིས་ཁ་ལག་ཟ་གི་འདུག That's anything. Think about, you can walk on the road. You see different people doing different thing. ཁོང་གིས་ཇ་འཐུང་གི་འདུག་ཁོང་གིས་ཁ་ལག་ཟ་གི་འདུག་ཁོང་གིས་ལས་ཀ་བྱེད་ཀྱི་འདུག Anything like this. ལགས་སོ། དཔེ་ཡག་པོ། ལགས་སོ། དེ་ནས་ཡ་ཉི་མ་ལགས་ཡིན་ད། ཉི་མ་ལགས་གསུང་རོགས་གནང་། ད་ལྟ་ངས་ཆུ་རྐྱལ་རྒྱབ་ཀྱི་མེད། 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 ད་ལྟ་ངས་ཆུ་བླུགས་འདུག་ ད་ལྟ་ངས་ག་རེ། ཆུ་ལ་བླུགས་འདུག་བླུགས་འདུག I'm sinking in the water. I'm not swimming, I'm sinking in the water. རེད་རེད། ཡིན་ན་ཡང་why you are saying ངས། བླུགས། I don't want to do this. ད་ལྟ་ང་ཆུ་ལ་བླུགས་འདུག་འགྲིག་མ་སོང་། So here, གི་འདུག་should be with the verb, right? Verb plus གི་འདུག Look, look, I mean, I want to use If you just say འདུག, that's different. ཧ་གོ་སོང་ང་། Without, you just say ཀློག་འདུག, you're talking about existence of ཀློག་ཧ་གོ་སོང་ང་། Not ཀློག་ཀློག་མ་རེད། Not ཀློག་མ་རེད། Look, look, deep in the water. Drop into the water. I'm, how to say in English, I don't know. I'm sinking into the water. That's, I am revealed. ཐིམ་གྱི་འདུག་ཐིམ་གྱི་འདུག་ཐིམ་རེད་པ། ཐིམ? Sink. Okay. Sink, right, right, sink. ལགས་སོ། ད་ལྟ་ངས་ཆུ་རྐྱལ་རྒྱག་གི་ཡོད། ཨོ། ང་ཆུའི་ནང་ལ་ཐིམ་གྱི་འདུག or དིམ་གྱི་འདུག I'm sinking inside. རེད་པ། Yes, yes. ཆུ་རྐྱལ་རྒྱག་གི་མེད། ཆུ་ལ་ཐིམ་འདུག་ཐིམ་གྱི་འདུག་རེད། ཐིམ་འདུག་མ་རེད། ཐིམ་གྱི་འདུག་ཐིམ་གྱི་འདུག་ཆུ་ལ་ཐིམ་གྱི་འདུག་ཆུ་ལ་ཐིམ་གྱི་འདུག་དེ་དུས་ཁྱེད་རང་གིས་ངས་ལབ་ཀྱི་མ་རེད། You don't use action particle. གང་ཡིན་ཟེར་ན། You are not the action doer. ཧ་གོ་སོང་ང་། ང་ཆུའི་ནང་ལ་ཐིམ་གྱི་འདུག At that time ང་། That's it. དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། I get it. Thank you. You can try hardest and then we can learn new. ཧ་གོ་སོང་ང་། ལགས་སོ། དེ་ནས་ཡ་ན་ལ་གསུང་རོགས་གནང་། དེ་ངས་ད་ལྟ་ངས་ཊེ་ལེ་ཕོན་ལ་ཀློག་གི་ཡིན། ལྟ་གི་ཡིན། ང་ཁ་པར་ལ་ལྟ་གི་ཡིན། ད་ལྟ་ངས་ཁ་པར་ལ་ལྟ་གི་ཡོད། དཔེ་ཡག་པོ། ལྟ་གི་ཡོད། ཁྱེད་རང་ག་རེ། དེ་ནས་ག་རེ། དེ་ནས་གི་འདུག་ངས་གི་འདུག་གི་འདུག་ངས་ཤི་མི་ག་རེ་ཟེར། Sleeping. ངལ་གསོ། ཉལ་གྱི་འདུག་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 ད་ག་རང་རེད་རྒན་ལགས། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་ཡ་ན་ལགས། ཨོ་ངའི་ཞི་མི་ཉལ་གྱི་འདུག་རྩེད་མོ་རྩེ་གི་འདུག་ཨོ་ཁོང་གིས་པ་སི་ཏ་ཟ་གི་འདུག་ཨ་ནི། རེད་བ། ལགས་སོ། ཐུགས་རྗེ་ཆེ། དེ་ནས་དབང་ཆུང་ཆུང་ལགས་ཡིན་ད་ཡ། དབང་ཆུང་ཆུང་། ཞི་མི་པ་སི་ཏ་ཟ་གི་མི་འདུག་ལགས་སོ་ལགས་སོ། ང་ཚོས་དགོན་པ་ནང་ལ་དཔེ་ཆ་ཀློག་གི་ཡོད། དཔེ་ཡག་པོ། ཕྲུ་གུ་ཚོས་ཕྱི་ལོགས་ལ་རྩེད་མོ་རྩེ་ཡི་འདུག་དཔེ་ཡག་པོ། ཕྲུ་གུ་ཚོས་or kid ཚོས། ཕྲུ་གུ་ཚོས་ཕྱི་ལོགས་ལ་རྩེད་མོ་རྩེ་གི་འདུག་དཔེ་ཡག་པོ་གསུངས་སོང་དབང་ཆུང་ཆུང་ལགས། ལགས་སོ། ཐུགས་རྗེ་ཆེ། དེ་ནས་ཡ་ཡན་ཧུང་ལགས་ཡིན་ད། ཡན་ཧུང་ལགས། ལགས་སོ། ད་ལྟ་ངས་སྟོད་ཐུང་གྱོན་གྱི་ཡོད། དཔེ་ཡག་པོ། ད་ལྟ་ངས་སྟོད་ཐུང་གྱོན་གྱི་ཡོད། ཁོང་གིས་ཆར་གདུགས་འཁྱེར་གྱི་འདུག་དཔེ་ཡག་པོ། ཁོང་གིས་ཆར་གདུགས་འཁྱེར་གྱི་འདུག་དཔེ་ཡག་པོ། ཐུགས་རྗེ་ཆེ། ཡན་ཧུང་ལགས་དཔེ་ཡག་པོ་གསུངས་སོང་། ཨེ་པོ་ལི་ན་ལགས་ཡ། ཡིན་པས། ཨེ་པོ་ལི་ན་ལགས་ཊ་རའི་བྱེད་ཀྱི་ཡིན་པས། ད་ལྟ་ངས་སློབ་སྦྱོང་བྱེད་ཀྱི་ཡོད། ད་ལྟ་ངས་སློབ་སྦྱོང་བྱེད་ཀྱི་ཡོད། དཔེ་ཡག་པོ། ལགས་སོ། ཨོ། ངའི་ཨ་ཅག་ལགས་ཀྱིས་གཞས་གཏོང་གི་འདུག་དཔེ་ཡག་པོ། ཨོ་ངའི་ཨ་ཅག་ལགས་ཀྱིས་གཞས་གཏོང་གི་འདུག་དཔེ་ཡག་པོ། ཐུགས་རྗེ་ཆེ། དེ་ནས་ཡ་དབང་མོ་ལགས་ཡིན་པས། དབང་མོ་ལགས་ཡིན་ད། ད་ལྟ་ངས་བོད་ཡིག་སྦྱོང་གི་འདུག་ད་ལྟ་ངས་བོད་ཡིག་སྦྱོང་གི་ཡིན། གི་ཡོད། ལས་ཀྱི་ཡོད། ད་ལྟ་ངས་བོད་ཡིག་སྦྱོང་གི་ཡོད། ངའི་ནང་མི་ཚོས་མོག་མོག་ཟ་གི་འདུག་དཔེ་ཡག་པོ། ངའི་ནང་མི་ཚོས་མོག་མོག་བཟོ་གི་འདུག་དཔེ་ཡག་པོ། ཐུགས་རྗེ་ཆེ་དབང་མོ་ལགས། དཔེ་ཡག་པོ་གསུངས་སོང་། དེ་ནས་ཡ། ཏཱ་ར་ལགས་ཡིན་པས་ཊྲའི་བྱེད་དང་། ཡ། ཡ། ད་ལྟ་ངས་ཤོ་པིང་མོལ། ཤོ་པིང་མོལ་གི་ཨོ་ལ། ཤོ་པིང་མོལ་ལ་པི་ཛ་ཟ་གི་ཡོད། དཔེ་ཡག་པོ། ཨོ། འདི་ནས་གྲོགས་མོ་ཤོ་པིང་མོལ་གྱི་པི་ཛ་ཟ་གི་འདུག་དཔེ་ཡག་པོ། ཨོ། ངའི་གྲོགས་མོས་ཤོ་པིང་མོལ་གྱི་པི་ཛ་ཟ་གི་འདུག That's it. དཔེ་ཡག་པོ། དཔེ་ཡག་པོ་གསུངས་སོང་། ལགས་སོ། དེ་ནས་ཡ་མེག་གྷི་རེ་གར་ལགས་ཡིན་ད། མེག་གྷི་རེ་གར་ལགས། Do you have a good internet now? You tell me. Oh, yes, yes. Are you driving? Okay, so then you don't have to, no problem. Please, you can listen. Yeah. ལགས་སོ། ཐུགས་རྗེ་ཆེ་མེག་གྷི་རེ་གར་ལགས། ལགས་སོ། དཔེ་ཡག་པོ། ད་ལྟ་ངས་འདྲ་འདྲ་འདྲ་བྱེད་ཀྱི་ཡོད། ཨོ། ད་ལྟ་ཁོང་གིས་འདྲ་འདྲ་འདྲ་བྱེད་ཀྱི་འདུག་རེད་པ། Then we have future tense. Let's try it. ཧ་གོ་སོང་ང་། གི་ཡིན། རེད་པ། གི་ཡིན་ས་རེད། རེད་པ། བསྟན་འཛིན་ལགས། Hello. བསྟན་འཛིན་ལགས། How you say, oh, now McGregor drive a car? ཨོ། མེག་གྷི་རེ་གར་གྱིས་མོ་ཊ་གཏོང་གི་འདུག That's it. Very simple. ཨོ། མེག་གྷི་རེ་གར་གྱིས་མོ་ཊ་གཏོང་གི་འདུག་རེད་པ། That's it. ཧ་གོ་སོང་ང་། ཨོ་ལགས་སོ། མེག་གྷི་རེ་གར་གྱིས་མོ་ཊ་གཏོང་གི་འདུག་ཨན་ཁི་ལེར་གྱིས་བོད་ཡིག་བྲིས་ཀྱི་འདུག་རྒྱ་ནག་ལགས་ཀྱིས་ཁ་པར་ལ་ལྟ་གི་འདུག་རེད་པ། Anything. འདི་འདྲ་པོ་ཡིན། ལགས་སོ། ད་ལྟ་བ་འགྲིག་སོང་། ད་མ་འོངས་པ། Yes. ལགས་སོ། It's correct way, correct way to ask, ཁོང་གིས་ག་རེ་བྱེད་ཀྱི་འདུག That's it. ཁོང་གིས་ག་རེ་བྱེད་ཀྱི་འདུག That's it. ཁོང་གིས་ག་རེ་བྱེད་ཀྱི་འདུག་ཨན་ཁི་ལེར་གྱིས་ག་རེ་བྱེད་ཀྱི་འདུག་ཌོ་ནལ་ཊམ་གྱིས་ག་རེ་བྱེད་ཀྱི་འདུག་ཁྱེད་རང་གི་ཞི་མིས་ག་རེ་བྱེད་ཀྱི་འདུག That's it. Did I need to use ཉི་མས་ག་རེ་བྱེད་ཀྱི་འདུག or ཉི་མ་ག་རེ་བྱེད་ཀྱི་འདུག་ཉི་མས་ག་རེ་བྱེད་ཀྱི་འདུག་རེད་པ། With the action do verb particle དགོས་རེད་པ། ལགས་སོ། ཡ། ད་མ་འོངས་པ་ཡིན་ད། མ་འོངས་པ། རེད་པ། མ་འོངས་པ་གི་ཡིན། སང་ཉིན་ངས་བྷ་ར་ཛིལ་ལ་འགྲོ་གི་ཡིན། རེད་པ། Then my friend. སང་ཉིན་ངའི་གྲོགས་པོས་བྷ་ར་ཛིལ་ལ་འགྲོ་གི་མ་རེད། ཨི་ཊ་ལི་ལ་འགྲོ་གི་རེད། རེད་པ། Like this. Yeah, try ཡིན་ད། དབང་ཆུང་ཆུང་ལགས་ཡིན་ད། Yeah. ལགས་སོ། སང་ཉིན་ངས་བོད་ལ་འགྲོ་ཡི་ཡིན། བོད་ལ་འགྲོ་གི་ཡིན། བོད་ལ་འགྲོ་ཡི་ཡིན། སང་ཉིན་ཁོང་མོ་གིས་ཉི་ཧོང་ལ་འགྲོ་ཡི་ལེ། དཔེ་ཡག་པོ། སང་ཉིན་ངའི་བུ་མོས་ཨོ་བུ་མོ་གིས་ཉི་ཧོང་ལ་འགྲོ་གི་རེད། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ལགས་སོ། So here ས་རེད། Usually we use it for weather. ཧ་གོ་སོང་ང་། སང་ཉིན་ཆར་པ་བབས་ས་རེད། Like this. སང་ཉིན་ཉི་ཧོང་ལ་ཆར་པ་བབས་ས་རེད། སང་ཉིན་རྡ་རམ་ས་ལ་ལ་ཆར་པ་བབས་ས་རེད། འདི་འདྲ་པོ་རེད་པ། འོ་ལགས་སོ། དཔེ་ཡག་པོ་གསུངས་སོང་། ཡ། ཨེ་པོ་ལི་ན་ལགས་ཡིན་ད། ཊྲའི་བྱེད་དང་། ངས་ཁ་ལག་ཟ་གི་ཡིན། དེ་ནས་ཉལ་གི་ཡིན། དཔེ་ཡག་པོ། Very good. ངས་ཁ་ལག་ཟ་གི་ཡིན། དེ་ནས་ཉལ་གི་ཡིན། Future tense རེད་པ། དཔེ་ཡག་ངས་ཁ་ལག་ཁྱེད་རང་ཟ་གི་ཡིན། དེ་ནས་ཉལ་གི་ཡིན། དཔེ་ཡག་འོ་ལགས་སོ། གསུངས་དང་། ཁྱེད་རང་གིས་སང་ཉིན་ག་རེ་བྱ་གི་རེད། བྱ་གི་རེད། བྱེད་ཀྱི་རེད། མ་རེད་མ་རེད། ག་རེ་བྱེད་ཀྱི་ཡིན་རེད་བ། ག་རེ་ཡང་བསྐྱར་གསུངས་དང་ཡང་བསྐྱར་གསུངས་དང་། ཁྱེད་རང་གིས་སང་ཉིན་ག་རེ་བྱ་གི་རེད། བྱ་གི་རེད་མ་རེད། བྱེད་ཀྱི་ཡིན་རེད་བ། When you're talking about the second person, the question will be always ཁྱེད་རང་ག་ནས་ཡིན། སང་ཉིན་ཁྱེད་རང་གིས་ག་རེ་བྱེད་ཀྱི་ཡིན་དེ་འདྲ་རེད་བ། ད་third person ལ་ལབ་ན་འགྲིག་གི་རེད། སང་ཉིན་ཌོ་ནལ་ཊམ་གྱིས་ག་རེ་བྱེད་ཀྱི་རེད། Like this. ཧ་གོ་སོང་ང་། སང་ཉིན་ཌོ་ནལ་ཊམ་གྱིས་ག་རེ་བྱེད་ཀྱི་རེད། ཨོ་སང་ཉིན་ཌོ་ནལ་ཊམ་གྱིས་press conference བྱེད་ཀྱི་རེད། Like this. སང་ཉིན་རིན་པོ་ཆེན་གྱིས་ག་རེ་གནང་གི་རེད། སང་ཉིན་རིན་པོ་ཆེན་གྱིས་གསུང་ཆོས་གནང་གི་རེད། འདི་འདྲ་པོ་རེད་བ། དཔེ་ཡག་པོ་གསུངས་སོང་ཨེ་པོ་ལི་ན་ལགས། ཡང་བསྐྱར་གསུང་རོགས་གནང་། ཁོང་གིས་སང་ཉིན་ཞོགས་པ་ལ་སྨན་ཁང་ལ་འགྲོ་གི་རེད། That's it. ཁོང་གིས་སང་ཉིན་ཞོགས་པ་ལ་སྨན་ཁང་ལ་འགྲོ་གི་རེད། དཔེ་ཡག་པོ་གསུངས་སོང་། དཔེ་ཡག་པོ་ཚིག་གྲུབ་ཐུགས་རྗེ་ཆེ། འོ་ལགས་སོ། དེ་ནས་ཡ་ཡན་ཧུང་ལགས་ཡིན་ད་ཡ། ཡན་ཧུང་ལགས་ཐབས་ཤེས་བྱེད་དང་། སང་ཉིན་ངས་ཤིང་གཅོད་ཀྱི་ཡིན། དེ་ནས་ཆུ་འཐུང་གི་ཡིན། དཔེ་ཡག་པོ། སང་ཉིན་ངས་ཤིང་གཅོད་ཀྱི་ཡིན། དེ་ནས་ངས་ཆུ་འཐུང་གི་ཡིན། འོ་ལགས་སོ་དཔེ་ཡག་པོ། ཨ་ནི། སང་ཉིན་ཨ་མ་ལགས་ཀྱིས་ཁྲོམ་ལ་ཁ་ལག་ཉོ་ཡི་ཡིན། ཉོ་ཡི་རེད། དེ་ནས་ནང་ལ་ཁ་ལག་བཟོ་གི་རེད། དཔེ་ཡག་པོ། སང་ཉིན་ཨ་མ་ལགས་ཀྱིས་ཚལ་ཉོ་གི་རེད། དེ་ནས་ནང་ལ་ཁ་ལག་བཟོ་གི་རེད། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཡན་ཧུང་ལགས། དེ་ནས་ཡ་མའི་ལགས་ཡིན་ད་མའི་ལགས། ལགས་སོ། སང་ཉིན་གྱི་གྲོགས་པོ་མཉམ་དུ་ཚོགས་ཁང་ལ་དེ་ཀློག་གི་ཡིན། ལགས་སོ། དེ་ནས་གྲོགས་པོ་དགོན་པ་ལ་འགྲོ་གི་རེད། དཔེ་ཡག་པོ། དེ་ནས་གྲོགས་པོ་དགོན་པ་ལ་འགྲོ་གི་རེད། དཔེ་ཡག་པོ། ཁྱེད་རང་དགོན་པ་ལ་འགྲོ་གི་མ་རེད་པས། འགྲོ་གི་མིན་པས། ངས་དགོན་པ་ལ་འགྲོ་གི་མ་རེད། Or མིན། འགྲོ་གི་མིན། That's it. དཔེ་ཡག་པོ། ངའི་གྲོགས་པོས་དགོན་པ་ལ་འགྲོ་གི་རེད། ངས་དགོན་པ་ལ་འགྲོ་གི་མིན། Anything. ཧ་གོ་སོང་ང་། དཔེ་ཡག་པོ་གསུངས་སོང་། ང་ལ་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ལགས་སོ། དེ་ནས་ཡ། ཨན་ཁ་ལེར་ལགས་ཡིན་ད། ཨན་ཁ་ལེར་ལགས་try བྱེད་དང་། Okay. སང་ཉིན་ངས་སྒོམ་རྒྱབ་ཀྱི་ཡིན། དེ་ནས་གྲོགས་མོ་ལ་ཁ་ལག་ཟ་གི་རེད། སང་ཉིན་ངས་སྒོམ་རྒྱབ་ཀྱི་ཡིན། དེ་ནས་ངས་གྲོགས་པོའི་ནང་ལ་ཁ་ལག་ཟ་གི་ཡིན། རེད་པས། གྲོགས་མོ་ལ་ཁ་ལག་ཟ། Yeah. What do you mean by གྲོགས་མོ་ལ? At friend or at friend's house? With friend. གྲོགས་མོ། སང་ཉིན་ངས་སྒོམ་རྒྱབ་ཀྱི་ཡིན། དེ་ནས་གྲོགས་མོ་མཉམ་དུ་with friend གྲོགས་མོ་མཉམ་དུ་རེད་པ། གྲོགས་མོ་མཉམ་དུ་ཁ་ལག་ཟ་གི་ཡིན། This will be still གི་ཡིན། ཧ་གོ་སོང་ང་། དེ་ནས་གྲོགས་པོ་མཉམ་དུ་ཁ་ལག་ཟ་གི་ཡིན། That's it. སང་ཉིན་ངས་སྒོམ་རྒྱབ་ཀྱི་ཡིན། དེ་ནས་གྲོགས་མོ་མཉམ་དུ་ཁ་ལག་ཟ་གི་ཡིན། Yeah, of course. Yeah, གི་ཡིན། ཁ་ལག་ཟ་གི་ཡིན། Yeah. ལགས་སོ། ཨ་ནི་སང་ཉིན་ཁྱེད་རང་གི་སྤུ་གུས་ག་རེ་བྱེད་ཀྱི་རེད། སང་ཉིན་ངའི་སྤུ་གུ་ལས་ཀ་བྱེད་ཀྱི་མིན། ལས་ཀ་བྱེད་ཀྱི་མ་རེད། ཀྱི་མ་རེད། ཀྱི་མ་རེད། སང་ཉིན་ངའི་སྤུ་གུས་ལས་ཀ་བྱེད་ཀྱི་མ་རེད། ཁ་ལག་ཟ་གི་རེད། ཧ་གོ་མ་སོང་། ལགས་སོ། You can say སང་ཉིན་ངའི་སྤུ་གུས་ལས་ཀ་བྱེད་ཀྱི་མ་རེད། ལས་ཀ་བྱེད་ཀྱི་མ་རེད། རེད་བ། Like this. དཔེ་ཡག་པོ། ཐུགས་རྗེ་ཆེ། དེ་ནས་ཡ་ན་ལགས་ཡིན་ད། ཡ་ན་ལགས་ཊ་རའི་བྱེད་ཀྱི་ཡིན་པས། གི་ཡིན། ཡང་བསྐྱར། གི་ཡིན། མ་འོངས་པ། མ་འོངས་པ། ངའི་མ་འོངས་པ། སང་ཉིན་ངའི་གི་ནིའུ་ཇར་སི་ལ་མོ་ཊ་ཁྲིད་ཀྱི་ཡིན། མོ་ཊ་ཁྲིད། མོ་ཊ། མོ་ཊ་གཏོང་གི་ཡིན། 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 ལགས་སོ། ཡང་བསྐྱར། What else? དེ་ནས་གི་རེད། དེ་ནས་ང་གྲོགས་པོ་མང་པོ། How do you say meet with? ཐུག་གི་རེད། Or ཐུག་གི། ཐུག། ཐུག་གི་རེད། ཐུག་གི་རེད། ཐུག་གི་ཡིན། ཐུག་གི་རེད། འགྲིག་གི་འདུག་ལགས་སོ། ཐུགས་རྗེ་ཆེ། སང་ཉིན་ངས་ནིའུ་ཇར་སི་ལ་མོ་ཊ་བཏང་གི་ཡིན། དེ་ནས་གྲོགས་པོ་ཐུག་གི་ཡིན། གྲོགས་པོ་མང་པོ་ཐུག་གི་ཡིན། ལགས་སོ། ཡག་པོ་གསུངས་སོང་། དེ་ནས་གི་རེད། རེད་བ། སང་ཉིན་ངའི་གྲོགས་པོས་གླིང་ག་གཏོང་གི་རེད། འདི་འདྲ་པོ་རེད་བ། རྒན་ལགས། དེ་གཏོང་གི་རེད། ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། དེ་ནས་ཐ་ར་ལགས་ཡིན་པས། ཐ་ར་ལགས། ཐ་ར་ལགས་ཊ་རའི་བྱེད་ཀྱི་ཡིན་པས། Hello. Yeah, I'll try, okay? སང་ཉིན་གྲོགས་མོ་མོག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 ་ཡ། མོག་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 ཟ་གི་རེད། བཟོ་གི་རེད། མོག་མོག་ཟ་གི་ཡིན། འདི་ནས་ལྟད་མོ་ལྟ་ཡི་ཡིན། That's it. སང་ཉིན་ངས་མོག་མོག་ཟ་གི་ཡིན། དེ་ནས་ལྟད་མོ་ལྟ་གི་ཡིན། That's it. Good enough. ལགས་སོ། What I'm saying is tomorrow, I and my friend will eat momo, will eat the momos and then we will watch the movie. ཧ་གོ་སོང་། But before you say with friend, try just say you. ཧ་གོ་སོང་། Okay, just me. Okay, okay. Okay, so, okay. སང་ཉིན་ངས་མོག་མོག་ཟ་གི་ཡིན། འདི་ནས་ལྟད་མོ་ལྟ་ཡི་ཡིན། That's it. སང་ཉིན་ངས་མོག་མོག་ཟ་གི་ཡིན། དེ་ནས་ལྟད་མོ་ལྟ་གི་ཡིན། That's it. Okay. Yeah. Okay, that is very simple. Okay. Yeah. ཧ་གོ་སོང་ང་། Okay. Keep it simple. ཧ་གོ་སོང་། Then we will end. Problem. No. Okay. Yeah, yeah. Okay. ཐུགས་རྗེ་ཆེ། Like this. དཔེ་ཡག་པོ་གསུངས་སོང་། Okay. ཨོ་ཡ། ད་དེ། སང་ཉིན་ངས་མོག་མོག་ཟ་གི་ཡིན། དེ་ནས་ལྟད་མོ་ལྟ་གི་ཡིན། Now you can add timing also. སང་ཉིན་ངས་ཆུ་ཚོད་2་པ་ལ་མོག་མོག་ཟ་གི་ཡིན། དེ་ནས་ཆུ་ཚོད་5་པ་ལ་ལྟད་མོ་ལྟ་གི་ཡིན། Now you can make it longer, anything. རེད་བ། Add timing. རེད་བ། Please write down. Please write down. རྒན་ལགས། ག་རེ། སང་ཉིན་ངས་མོག་མོག first the timing, no? སང་ཉིན་ངས, you have to put the timing here, right? Yes. Add, no, add the timing here. That's an option for those who want challenge. So no. Yeah, yeah. I also want to know how it is said. སང་ཉིན་ངས, so what? Say 1 o'clock, 1 in the afternoon. སང་ཉིན་ངས་ཆུ་ཚོད་དང་པོ་ལ་མོག་མོག་ཟ་གི་ཡིན། ཆུ་ཚོད་དང་པོ་ལ་མོག་མོག་ཟ་གི་ཡིན། And then འདི་ནས་5 o'clock, five, one, two, three, no, I can say five, yeah. ཆུ་ཚོད་5་པ་ལ། So don't worry about this. First, I still have to say ཆུ་ཚོད། Two, two. Okay. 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 Yeah. Just learn simple sentence. Timing we can add later. No worry. Later. Okay. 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 I just want, because you said it, so I just want to know how it is said. Yeah. Okay. Yeah, yeah. No problem. Never mind. I'll listen to the recording. It's okay. ལགས་སོ་ལགས་སོ། Tenzin, ལགས་སོ། Tenzin ལགས། Yes, please. Question about predictive future, ས་རེད། May I use it in situation I predict who win the game, for example? Really? བཀྲ་ཤིས་ཀྱིས་རྩེད་མོ་རྒྱལ་ས་རེད། Really, really. པད་མ་རྩེད་མོ་རྒྱལ་ས་མ་རེད། Really, you can say that. རེད་བ། ལབ་ཡ་ཡོད་རེད། Yes. That's it. You can predict the match. You can guess the match. ཨ་མེ་རི་ཁ་ཐོབ་ས་རེད། or རྒྱལ་ས་རེད། or བར་སེ་ལོ་ན་རྒྱལ་ས་རེད། ཐོབ་ས་རེད། ཐོབ་ས་རེད། ཧ་གོ་སོང་ང་། But right now, for us, we learn to use this for weather. ཧ་གོ་སོང་ང་། ཆར་པ་བབས་ས་རེད། We already know this word. ཆར་པ། Rain. བབས། Fall. རེད་པ། ཆར་པ་བབས་ས་རེད། Right? ཧ་གོ་སོང་ང་། ཆར་པ་བབས་ས་རེད། སང་ཉིན་རྡ་རམ་ས་ལ་ལ་ཆར་པ་བབས་ས་རེད། སང་ཉིན་ཨིང་ལན་ལ་ཆར་པ་བབས་ས་རེད། སང་ཉིན་བེང་ཀོག་ལ་ཆར་པ་བབས་ས་རེད། རེད་བ། Like this. Okay? So before we go make it more tricky, I want us to be comfortable with all the tense, how to use it in simple term. ཧ་གོ་སོང་ང་། Okay? Like this. ཁ་སང་ངས་པི་ཛ་ཟ་བ་ཡིན། You don't have to say when you ate it. First, just learn to say what did you did. ཁ་སང་ངས་པི་ཛ་ཟ་བ་ཡིན། རེད་བ། དེ་ནས་ནང་ལ་ཕྱིན་པ་ཡིན། Like this. Then for those you already know this, I'm just showing you option how to practice it with the longer sentence by adding timing. ཧ་གོ་སོང་ང་། ཁ་སང་ངས་ཆུ་ཚོད་9་པ་ལ་དགོན་པ་ལ་ཕྱིན་པ་ཡིན། དེ་ནས་ངས་ཆུ་ཚོད་2་པ་ལ་ནང་ལ་ཕྱིན་པ་ཡིན། Like this. ཧ་གོ་སོང་ང་། You can practice like this. Okay? ལགས་སོ། Then I will suggest, since you already know how to answer, ཁ་སང་ངས་དགོན་པ་ལ་ཕྱིན་པ་ཡིན། Now you try to read this and make question. ཁ་སང་ཁྱེད་རང་གིས་ག་རེ་བྱས་པ་ཡིན། Or ཁ་སང་ཁྱེད་རང་གིས་ག་པར་ཕྱིན་པ་ཡིན། རེད་བ། We did that in the previous class, if you remember this question. ཁ་སང་ཁྱེད་རང་གིས་ག་པར་ཕྱིན་པ་ཡིན། ཨོ། ཁ་སང་ངས་སི་ཊར་བག་སི་ལ་ཕྱིན་པ་ཡིན། རེད་བ། Like this. For example, yeah, ཡན་ཧུང་ལ་ཡིན་ད། ཡན་ཧུང་ལགས། ཁ་སང་ཁྱེད་རང་གིས་ག་པར་ཕྱིན་པ་ཡིན། ཁ་སང་ངས་ཟ་ཁང་ལ་ཕྱིན་པ་ཡིན། ཨ་ལས། དེ་ནས་ག་པར་ཕྱིན་པ་ཡིན། དེ་ནས་ནང་ལ་ཕྱིན་པ་ཡིན། That's it. ཧ་གོ་སོང་ང་། That's how you ask the question. དཔེ་ཡག་པོ་གསུངས་སོང་། ཡན་ཧུང་ལགས། ཐུགས་རྗེ་ཆེ། ལགས་སོ། So you can also see how much you can understand if I had a normal conversation. རེད་བ། ཡ། ཨེ་པོ་ལི་ན་ལགས་ཡིན་ད། ཨེ་པོ་ལི་ན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ཁྱེད་རང་གིས་ཕྱི་ལོགས་ལ་ཕྱིན་པ་ཡིན་པས། ཁ་སང་ངས་ཕྱི་ལོགས་ལ་ཕྱིན་པ་ཡིན། ཨ་ལེ། ག་པར་ཕྱིན་པ་ཡིན། ཁ་སང་ཁྱེད་རང་གིས་ག་པར་ཕྱིན་པ་ཡིན། ཁ་སང་ངས་ཟ་ཁང་ལ་ཕྱིན་པ་ཡིན། ཨ་ལེ། ཟ་ཁང་ལ་ག་རེ་ཟ་པ་ཡིན། ཁ་སང་ཟ་ཁང་ལ་ I forgot the name of the dish. No problem. You can say it in English. ཟ་ཁང་ལ་བར་གར་ཟ་པ་ཡིན། Yeah, ཁ་སང་ལ་ཌེ་ཛར་ཟ་པ་ཡིན། ཨ་ལེ། ལགས་སོ། ཞིམ་པོ་འདུག་གས། ཞིམ་པོ་འདུག། ཨ་ལེ། དེ་ནས་ག་པར་ཕྱིན་པ་ཡིན། དེ་ནས་ནང་ལ་ཕྱིན་པ་ཡིན། ཨ་ལེ། དེ་ནས་ནང་ལ་ཕྱིན་པ་ཡིན། ཧ་གོ་སོང་། དེ་ནས་ནང་ལ་ག་རེ་བྱས་པ་ཡིན། དེ་ནས་ནང་ལ་ཉལ་པ་ཡིན། ཉལ་པ་ཡིན་སོང་། སང་ཉིན་ཁྱེད་རང་གིས་བོད་སྐད་སྦྱོང་གི་ཡིན་པས། སང་ཉིན་ངས་བོད་སྐད་སྦྱོང་གི་མིན། སྦྱོང་གི་མིན། Like this. དཔེ་ཡག་པོ། ཐུགས་རྗེ་ཆེ་ཨེ་པོ་ལི་ན་ལགས། ཐུགས་རྗེ་ཆེ་རྒན་ལགས། When we had a conversation, you can listen and see how much you can answer and understand. ཧ་གོ་སོང་ང་། Like this. དཔེ་ཡག་པོ། ཡ། དབང་ཆུང་ཆུང་ལགས་ཡིན་ད། དབང་ཆུང་ཆུང་ལགས། ལགས་སོ། བཀྲ་ཤིས་བདེ་ལེགས་དབང་ཆུང་ཆུང་ལགས། ད་ལྟ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། ད་ལྟ་ངས་བོད་སྐད་སྦྱོང་གི་ཡོད། ཨ་ལེ། ད་ལྟ་ཁྱེད་རང་གིས་ཆང་འཐུང་གི་མེད་པས། ད་ལྟ་ངས་ཆང་འཐུང་གི་མིན། འཐུང་གི་མེད། གི་མེད། གི་ཡོད། འཐུང་གི་མེད། ལགས་སོ། འཐུང་གི་མེད། ཨ་ལེ། ལགས་སོ་ལགས་སོ། ཨ་ནི་སང་ཉིན་ཁྱེད་རང་གིས་ཁྲོམ་ལ་འགྲོ་གི་ཡིན་པས། མར་ཀེཊ་ལ་འགྲོ་གི་ཡིན་པས། སང་ཉིན་ཁྱེད་རང་གིས་ཁྲོམ་ལ་འགྲོ་གི་ཡིན་པས། སང་ཉིན་ངས་ཁྲོམ་ལ་འགྲོ་གི་མེད། འགྲོ་གི་མིན། ཨ་ལེ། སང་ཉིན་ཁྱེད་རང་གིས་ག་རེ་བྱེད་ཀྱི་ཡིན། སང་ཉིན་ངས་སློབ་གྲྭ་ལ་འགྲོ་གི་ཡིན། That's it. སང་ཉིན་ངས་སློབ་གྲྭ་ལ་འགྲོ་གི་ཡིན། དེ་ནས་ག་པར་འགྲོ་གི་ཡིན། དེ་ནས་དགོན་པ་ལ་འགྲོ་གི་ཡིན། དཔེ་ཡག་པོ། དེ་ནས་དགོན་པ་ལ་འགྲོ་གི་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དབང་ཆུང་ཆུང་ལགས་ཐུགས་རྗེ་ཆེ། དཔེ་ཡག་པོ། ཐུགས་རྗེ་ཆེ། Just like that. ཧ་གོ་སོང་ང་། དཔེ་ཡག་པོ། དེ་ནས་ཡ་མའི་ལགས་ཡིན་ད། མའི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མའི་ལགས། སང་ཉིན་ཁྱེད་རང་གིས་སི་ཊར་བག་སི་ལ་འགྲོ་གི་ཡིན་པས། སང་ཉིན་ངས་སི་ཊར་བག་སི་ལ་འགྲོ་གི་མིན། ཨ་ལེ། ལགས་སོ། སང་ཉིན་ཁྱེད་རང་ གོང་ཆེན་པོ་རེད། གོང་ཆེན་པོ་རེད། དཔེ་ཡག་པོ། སང་ཉིན་ཁྱེད་རང་གིས་ཀིམ་ཇོང་ཨུན་ལ་ཁ་པར་གཏོང་གི་ཡིན་པས། ཏུ་ཏུ་ཏུ་རུ་ཏུ་རུ། རེད་པ། སང་ཉིན་ཁྱེད་རང་གིས་ཀིམ་ཇོང་ཨུན་ལ་ཁ་པར་གཏོང་གི་ཡིན་པས། སང་ཉིན་ངས་ཀིམ་ཇོང་ཨུན་མཉམ་དུ་ཁ་པར་གཏོང་གི་མིན། དཔེ་ཡག་པོ། སང་ཉིན་ངས་ཀིམ་ཇོང་ཨུན་ལ། To ཀིམ་ཇོང་ཨུན། སང་ཉིན་ངས་ཀིམ་ཇོང་ཨུན་ལ་ཁ་པར་གཏོང་གི་མིན། Like this. དཔེ་ཡག་པོ། དཔེ་ཡག་པོ་གསུངས་སོང་། ལགས་སོ། ཨ་ནི་ད་ལྟ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། ད་ལྟ་ངས་བོད་སྐད་སྦྱོང་གི་ཡོད། ཨ་ལེ། ལགས་སོ་ལགས་སོ། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། མའི་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། འོ་ལགས་སོ། དེ་ནས་ཡ། དབང་མོ་ལགས་ཊ་རའི་བྱེད་ཀྱི་ཡིན་པས། དབང་མོ་ལགས་ཡིན་ད། དབང་མོ་ལགས། སང་ཉིན་ཁྱེད་རང་གིས་གྲོགས་མོའི་ནང་ལ་འགྲོ་གི་ཡིན་པས། སང་ཉིན་ངས་གྲོགས་མོའི་ནང་ལ་འགྲོ་གི་མིན། ཨ་ལེ། སང་ཉིན་ཁྱེད་རང་གིས་ག་རེ་བྱེད་ཀྱི་ཡིན། སང་ཉིན་ངས་ནང་ལ་ལུས་རྩལ་བྱེད་ཀྱི་ཡིན། སང་ཉིན་ངས་ནང་ལ་ལུས་རྩལ་ རྩེ་གི་ཡིན། དཔེ་ཡག་པོ། ཨ་ལས་ལགས་སོ། སང་ཉིན་ཁྱེད་རང་གིས་ཟ་ཁང་ལ་འགྲོ་གི་མིན་པས། སང་ཉིན་ངས་ཟ་ཁང་ལ་འགྲོ་གི་ཡིན། འགྲོ་གི་མིན། རེད་པས། འགྲོ་གི་མིན། འགྲོ་གི་མིན། ཨ་ལས་ལགས་སོ་ལགས་སོ། ཁ་སང་ཁྱེད་རང་གིས་ཟ་ཁང་ལ་ཕྱིན་པ་ཡིན་པས། ཁ་སང་ངས་ཟ་ཁང་ལ་ཕྱིན་པ་མིན། ཨ་ལས་ལགས་སོ་ལགས་སོ་ལགས་སོ། ཡག་པོ་གསུངས་སོང་། Just like that. ཐུགས་རྗེ་ཆེ། ལགས་སོ། ཡ་དེ་ནས་ཉི་མ་ལགས་ཡིན་ད། ཉི་མ་ལགས། ཉི་མ་ལགས་བཀྲ་ཤིས་བདེ་ལེགས། ཁ་སང་ཁྱེད་རང་གིས་ཆང་འཐུང་པ་ཡིན་པས། ཁ་སང་ངས་ཆང་འཐུང་གི་མིན། འཐུང་པ་མིན། Past tense རེད་བ། ཁ་སང་ངས་ཆང་འཐུང་པ་མིན། དཔེ་ཡག་པོ། ཁ་སང་ཁྱེད་རང་གི་གྲོགས་པོས་ཆང་འཐུང་སོང་བས། ཁ་སང་ངའི་གྲོགས་པོ་ཆང་འཐུང་པ་མ་རེད། Or མ་སོང་། ཆང་འཐུང་མ་སོང་། If you witness. ཆང་འཐུང་མ་སོང་། If you witness he drank, ཆང་འཐུང་སོང་། Or ཆང་འཐུང་མ་སོང་རེད་བ། ཁ་སང་ངའི་གྲོགས་པོ་ཆང་འཐུང་མ་སོང་། ཁ་སང་ཁྱེད་རང་གིས་ཤ་སྲེག་ཟ་པ་ཡིན་པས། ཁ་སང་ངས་ཤ་སྲེག་པ་ཡིན། ཤ་སྲེག་ཟ་པ་ཡིན་པས། ཁ་སང་ངས་ཤ་སྲེག་ཟས་པ་ཡིན། That's it. དཔེ་ཡག་པོ། སང་ཉིན་ཁྱེད་རང་གིས་ཤ་སྲེག་ཟ་གི་ཡིན་པས། སང་ཉིན་ངས་ཤ་སྲེག་ཟས་པ། ཟ་གི་མིན། མ་རེད། ཟ་གི་མིན། ཟ་གི་མིན། Like this. སང་ཉིན་ངས་ཤ་སྲེག་ཟ་གི་མིན། That's it. སང་ཉིན་ངས་ཤ་སྲེག་ཟ་གི་མིན། ཐུགས་རྗེ་ཆེ། ཟ་གི་མིན། ལགས་སོ། ཉི་མ་ལགས་ཐུགས་རྗེ་ཆེ། དེ་ནས་ཡ་ཨེན་ཁ་ལེར་ལགས་ཡིན་ད། ཊ་རའི་བྱེད་ཀྱི་ཡིན་པས། ཨེན་ཁ་ལེར་ལགས་ད་ལྟ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། ད་ལྟ་ངས་བོད་སྐད་སྦྱོང་གི་ཡོད། ཁ་སང་ཁྱེད་རང་གིས་ག་པར་ཕྱིན་པ་ཡིན། ཁ་སང་ངས་ཚོང་ཁང་འགྲོ་གི། འགྲོ་པ་ཡིན། ཚོང་ཁང་ལ། ཚོང་ཁང་ལ་འགྲོ་པ་ཡིན། That's it. ཁ་སང་ངས་ཚོང་ཁང་ལ་འགྲོ་པ་ཡིན། དཔེ་ཡག་པོ། སང་ཉིན་ཁྱེད་རང་གིས་པ་སྟ་ཟ་གི་ཡིན་པས། སང་ཉིན་ངས་པ་སྟ་ཟ་གི་མིན། དཔེ་ཡག་པོ། སང་ཉིན་ངས་པ་སྟ་ཟ་གི་མིན། བར་གར་ཟ་གི་ཡིན་རེད་པས། ཚལ་ཡང་། ཚལ་ཟ་གི་ཡིན། ཚལ་ཟ་གི་ཡིན། Rice. How do you say rice? འབྲས། འབྲས། ཚལ་དང་འབྲས་ཟ་གི་ཡིན། འབྲས། འབྲས། Like this. ཚལ་དང་། སང་ཉིན་ངས་butter chicken tikka masala དང་ནཱན་ཟ་གི་ཡིན། Like this. Okay. ངས་ཤ་ཟ་གི་མིན། ངས་ཤ་ཟ་གི་མིན། ཐ་ར་ལགས་ཡིན་ད། ཐ་ར་ལགས། ཐ་ར་ལགས། ད་ལྟ་ཁྱེད་རང་གིས་ནེཊ་ཕི་ལིག་སི་ལྟ་གི་ཡོད་པས། ཁ་སང་ངས་ནེཊ་ཕི་ལིག་སི་ལྟ་གི་མིན། ལྟ་གི་མེད། ད་ལྟ་རེད་བ། གི་ཡོད་གི་མེད། Okay. No problem. ད་ལྟ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། ད་ལྟ་ངས་བོད་སྐད་སྦྱོང་གི་ཡོད། ད་ལྟ་ངས་བོད་སྐད་སྦྱོང་གི་ཡོད་པས། ལགས་སོ། ད་ལྟ་བེང་ཀོག་ལ་ཆར་པ་བབས་ཀྱི་འདུག་གས། ད་ལྟ་བེང་ཀོག་ལ་ཆར་པ་བབས་སུ་རེད། བབས་ཀྱི་མི་འདུག་བབས་ཀྱི་འདུག་བབས་ཀྱི་འདུག་ཡ་བབས་ཀྱི་འདུག་བབས་ཀྱི་འདུག་བབས་ཀྱི་མི་འདུག Like this. No problem. ཐ་ར་ལགས་དཔེ་ཡག་པོ་གསུངས་སོང་། Right now, if you can read them, that's good enough. ཧ་གོ་སོང་ང་ད་ར་ལ། Yeah. ལགས་སོ། དེ་ནས་ཡ་ཡ་ན་ལ་ཡིན་ད། བཀྲ་ཤིས་བདེ་ལེགས་ཡ་ན་ལ། ཡ་ན་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་གིས་ཉི་མ་རྟག་པར་བོད་སྐད་སྦྱོང་གི་ཡོད་པས། ཉི་མ་རྟག་པར་བོད་སྐད་སྦྱོང་གི་མེད། ཉི་མ་རྟག་པར་བོད་སྐད་སྦྱོང་གི་མེད། མཚམས་མཚམས་སྦྱོང་གི་ཡོད་རེད་བ། ལགས་སོ། མཚམས་སྦྱོང་གི་ཡོད། ཨ་ནི་ད་ལྟ་ཁྱེད་རང་ག་པར་ཡོད། ད་ལྟ་ངས་ནང་ལ་བསྡད་ཡོད། ལགས་སོ་ལགས་སོ། ཁྱེད་རང་གིས་དེ་རིང་ཁ་ལག་ག་རེ་ཟ་བ་ཡིན། དེ་རིང་ངས་བོད་སྐད་ཧ་གོ་མ་སོང་། ང་ཕ་ལབ། bread ཕ་ལབ། བག་ལེབ་བག་ལེབ། ཕ་ལབ་དང་ཊོ་མེ་ཊོ་ཊོ་མེ་ཊོ། བག་ལེབ་དང་ཊོ་མེ་ཊོ་ཟས་པ་ཡིན། རེད་པས། ཟས་པ་ཡིན། ཨ་ལེ། ཨ་ནི་ཁྱེད་རང་གིས་ཤ་ཟ་བ་ཡིན་པས་ཤ། ཤ་ཟ་གི་མེད། ངས་ཤ་ཟ་གི་མེད་པས། ངས་ཆང་འཐུང་གི་མེད། ཤ་ཟ་གི་མེད། ངས་ཆང་འཐུང་གི་མེད། ངས་ཤ་ཟ་གི་མེད། ཨོ་ཧོ། You miss so many things. I'm just kidding. ལགས་སོ། རྩེད་མོ་རྩེ། ལགས་སོ། ངའི་སེམས་ནས། How do you say? ངའི་སྙིང་སྐྱིད་པོ་འདུག་ངའི་སེམས་ནས། སེམས་སྐྱིད་པོ་འདུག་ཤ་ཟ་གི་མེད། ཆང་འཐུང་གི་མེད། སེམས་སྐྱིད་པོ་འདུག་དཔེ་ཡག་པོ། སེམས་སྐྱིད་པོ་འདུག་ཧེ་པི་འདུག་རེད་པ། དཔེ་ཡག་པོ། དངོས་གནས་རེད། དངོས་གནས་རེད། རེད་རེད། ཡིན་ན་ཡང་ངས་ཤ་ཟ་གི་ཡོད། ག་རེ་ཟེར་ན་ངས་ཤ་སྔོན་མ་ནས་ཤ་ཟ་གི་ཡོད། ད་ལྟ་ཡང་ཤ་ཟ་གི་ཡོད། རེད། ལགས་སོ། ངས་བྱ་ཤ། ཉི་མ་རེ་རེ་ཤ་ཟ་གི་ཡོད། ཤ་ཟ་གི་མེད། ལ། ཉི་མ་རེ་རེ་ལ་ཟ་གི་ཡོད་མ་རེད། ཉི་མ་རེ་རེ་ལ་ཟ་གི་ཡོད་མ་རེད། རེད་བ། མཚམས་མཚམས་ལ། ཟ་ཁང་ལ་ཟ་ཁང་ལ་ཤ་ཟ་གི་ཡོད། ནང་ལ་ཤ་ཟ་གི་མེད། འདི་རེད། I love to eat at restaurant meat. ན་ཡང་ནང་ལ་ནང་ལ་ཤ་ཟ་གི་མེད། ནང་ལ་ཚལ་དང་བག་ལེབ་དང་འབྲས་དང་རཱཇ་མ། ཀིཌ་ནི་བིན། རེད་བ། ཀིཌ་ནི་བིན་ལ་དཔེ་དགའ་པོ་ཡོད། རེད། དེ་ནས་ངས་བིཊ་རུཊ་བར་གར་ལ་དགའ་པོ་ཡོད། རེད་བ། ལགས་སོ་ལགས་སོ། དཔེ་ཡག་པོ། So now we know what རྒན་ལགས likes to eat. ལགས་སོ་ལགས་སོ། རེད་རེད། འོ་ལགས་སོ། ངས་ཁ་ལག་འདྲ་མི་འདྲ་ལ་དགའ་པོ་ཡོད། རེད་བ། ལགས་སོ། ཐུགས་རྗེ་ཆེ། Can I just ask a question? ཉི་མ་ཁ་སང་ཤ་ཚེག What does ཤ་ཚེག mean? ཤ་meat. ཤ་ཚེག barbecue. Ah, barbecue. Okay. ཤ་ཚེག Thank you. ཐུགས་རྗེ་ཆེ། ཤ་ཚེག་བསགས make barbecue རེད། ཤ་ཚེག only noun རེད། Okay. ལགས་སོ། ཐུགས་རྗེ་ཆེ། So, ཤ་ཚེག is a chicken barbecue, right? མ་རེད་མ་རེད། Any barbecue. ཤ is meat. It's meat, yeah. Okay, so but that means it's a meat barbecue. It's not vegetarian barbecue. Okay. No, no, no. Okay. Yeah. Sorry. Okay. There is no vegetarian barbecue in Tibetan word. I'm very, very sorry. Only meat barbecue. Really? No kidding? Seriously? ཚལ་ཚེག་ཚེག Yeah. It should be the same, you know, ཤ་ཚེག, so it will be what? ཐལ་ཚེག? ཚལ་ཚེག་ཚེག There is no word like ཚལ་ཚེག. No, seriously, རྒན་ལགས, no Tibetan word for vegetarian. Yeah. Even there is no veg momo. It was created later. Veg momo. Yeah, yeah, I guess so. རེད་རེད། དངོས་གནས་བྱས་ན་ཚལ་མོག་མོག་ཡོད་མ་རེད། དངོས་གནས་བྱས་ན་ཤ་མོག་མོག་རེད་བ། ཚལ་མོག་མོག་རྗེས་ལ་སླེབས་པ་རེད། ག་ལེ་ག་ལེ། ལྷ་ས་ལ་ཆུ་ར་མོག་མོག་ཡོད་རེད། རེད་རེད། ཡིན་ན་ཡང་འདི་མོག་མོག་རེད་བ། ཕྱིས་སུ་སླེབས་པ་རེད་བ། ཆུ་ར་ཆུ་ར། རེད་རེད། ཆུ་ར་མོག་མོག། Cheese momo. རེད་རེད། ཞིམ་པོ་ཡོད་རེད། Is there a cheese momo? Never, never, never tasted cheese momo. Okay. རེད་རེད་རེད། ཡིན་ན་ཡང་cheese momo ཡོད་མ་རེད། Only in India we taste the cheese pakoras, but not the momos. ཨ་ལས་ཞིམ་པོ་ཡོད་རེད། མོག་མོག cheese momo. ལྷ་ས cheese momo and ཚལ་མོག་མོག། Oh, potato དང་ཞིམ་པོ་རེད། Spinach okay. དང་cheese. Potato དང་spinach དང་cheese མཉམ་དུ་མོག་མོག་དཔེ་ཞིམ་པོ་ཡོད་རེད། Okay. Potato Okay. མོག་མོག། So next time when any of us go to Dharamsala, make sure visit Gela and he'll make us taste all these vegetarian momos. When we come to the topic food and restaurant, maybe I will show you how to make momo. Okay. Oh, I saw, ལགས་སོ. Okay. Yeah, that would be good. Thank ལགས་སོ. We can go practical sometimes. Yeah, yeah, too sure. Practical. ཧ་གོ་སོང་ང་། རེད་རེད། ཡིན་ན་ཡང་ད་ལྟ་མ་རེད། ད་ལྟ་འདས་པ་མ་འོངས་པ་ད་ལྟ་བ་ཧ་གོ་དགོས་རེད། ཁ་སང་ངས་པི་ཛ་ཟ་བ་ཡིན། ད་ལྟ་ངས་བོད་སྐད་སྦྱོང་གི་ཡོད། སང་ཉིན་ངས་ནིའུ་ཡོག་ལ་འགྲོ་གི་ཡིན། འདི་ཡག་པོ་སྦྱོང་དགོས་རེད། ཧ་གོ་སོང་ང་། That's it. Please practice these three tense using verb, different style. Make it comfortable, fluently. ལགས་སོ། ད་ག་རང་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ས་ཡོ་ན་ར། བཱའི་བཱའི། ཊ་ཊ། สวัสดีค่ะ สวัสดีค่ะ ཐུགས་རྗེ་ཆེ། རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ขอบคุณครับ. ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་། ཊ་ཊ། ཊ་ཊ། བཱའི་བཱའི། ལགས་སོ།